གལ་ཆེ་དེ་སོ་སོའི་བསམ་བློའི་ནང་ལ་ཡ། བོད་གངས་ཅན་གྱི་ལྗོངས་ལ་ཡོད་བསྡད་པའི་སངས་རྒྱས་ཀྱི་ཆོས་རྒྱ་ཆེ་གཏིང་ཟབ་ཅིག་ཡོད་བསྡད་པ་འདི་བདག་པོ་རྒྱབ་ཡ་དེ་ང་ཚོ་བོད་པའི་འོ་ད་དངོས་གནས་དྲང་གནས་ཧ་ལས་པ་ཞིག་གིས་བདག་པོ་བརྒྱབ་ཤག་ང་ཚོ་སངས་རྒྱས་ཀྱི་བསྟན་པ་རྒྱས་པར་ཤོག་ཟེར་ནས་སྨོན་ལམ་རྒྱག་པ་གཅིག་པོ་མ་ཡིན་པ། ཁ་ཡོད་ལག་ཡོད་ཀྱི་ཐོག་ནས་ང་ཚོ་བོད་པ་ཚོས་དངོས་གནས་དྲང་གནས་ཀྱི་ལུང་རྟོགས་ཀྱི་རྒྱལ་བའི་བསྟན་པ་དེ་མི་ཉམས་གོང་འཕེལ། ཉམས་པ་སོར་ཆུད་ཡག་པོ་ཞིག་ཡོང་ཐུབ་ཡ་ཅིག་ཚང་མས་སེམས་ཤུགས་རུ་སྐྱེད་བྱས། དེ་ལུགས་ཀྱི་སྨོན་ལམ་རྒྱག་ཡ་ད་དེ་འདྲ་བྱེད་ཀྱི་ཡོད་རེད། དེ་འདྲའི་གི་ད་གང་ལྟར་སངས་རྒྱས་པའི་ཆོས་ལ་ཡ་འཛམ་བུ་གླིང་འདི་སྒང་ལ་སངས་རྒྱས་པའི་ཆོས་ལ་དགའ་མོས་བྱེད་མཁན་མང་པོ་ཞིག་ད་རེད། ད་དེ་རིང་ཁ་སང་སངས་རྒྱས་པའི་ཆོས་ལ་ཡ་དོ་སྣང་བྱེད་མཁན་མི་རབས་རབས་པའི་གསར་པ་མང་པོ་ཞེ་པོ་ཞིག་སླེབས་ཡོང་གི་འདུག་ག།